དེ་ཡང་ཚེས་བཅུ་འབུམ་པའི་ལོ་རྒྱུས་སྐོར་ལ་འབྲེལ་ཡོད་ཚན་པས་ཁས་ལེན་ཐུབ་པའི་གསར་ཐོན་གྱི་དཔེ་དེབ་འདྲ་མིན་འདུག་མོད། བོད་ཀྱི་ཆོས་འབྱུང་ལོ་རྒྱུས་ཀྱི་དེབ་ཐེར་རྙིང་པ་རྣམས་དང་མཐུན་པའི་ཚད་དང་ལྡན་པ་ཞིག་ནི་ཧ་ལམ་མི་འདུག་པས། དེས་ན་དེ་རིང་ངས་གསལ་བཤད་དང་བཅས་ངོ་སྤྲོད་ཅུང་ཟད་ཞུ་རྒྱུ་ཡིན། དེ་ཡང་གཙོ་བོ་དེང་སྐབས་སྔོན་གྱི་སྐྱེས་བུ་དམ་པ་རྣམས་ཀྱིས་ཞབས་ཀྱིས་བཅགས་ཤིང་བྱིན་གྱིས་བརླབས་པའི་གནས་གཞི་མང་པོར་ད་ལྟ་ཕག་ཚང་དང་ཁྱི་ཚང་གསང་སྤྱོད་སོགས་བསྐྲུན་ནས་ལྟ་བས་མི་བཟོད་པའི་མི་དགེ་བ་ཚད་མེད་པ་གསོག་བཞིན་པ་དག་ནི། མདོར་ན་མི་ཤེས་པ་དང་རྨོངས་པ་ཁོ་ནའི་དབང་གིས་ཡིན་པ་ལས་རྒྱུ་མཚན་གཞན་མེད་པས། འདི་དག་ལ་གསལ་བཤད་རེ་བྱས་ན་ཕན་མ་ཐོགས་ན་གནོད་མ་སྐྱེལ་བའི་ཡིད་ཆེས་ཡོད། ཡར་ཀླུང་ཚེས་བཅུ་འབུམ་པ་འདི་ནི་ལྷོ་ཁ་རྩེ་ཐང་གྲོང་ཁྱེར་གྱི་ལྷོ་ནུབ་སྟེ་ཡར་ཀླུང་ཤེལ་བྲག་གི་འདབས་རོལ་བཙན་ཐང་གཡུ་ཡི་ལྷ་ཁང་གི་ཉེ་འགྲམ་དུ་ཆགས་ཡོད་ཅིང་། བཙན་པོ་ཁྲི་རལ་པ་ཅན་གྱིས་དུས་རབས་བརྒྱད་པའི་དུས་སྨད་དུ་བཞེངས་པ་ཞིག་ཡིན་པ་དང་། བཙན་པོ་ཁྲི་རལ་པ་ཅན་གྱིས་ལྷ་ཁང་སྟོང་རྩ་དང་མཆོད་རྟེན་བྱེ་བ་བཞེངས་པའི་ཡ་གྱལ་ཡང་ཡིན་པས། ད་བར་ལོ་ངོ་1200་ཡས་མས་ཙམ་གྱི་ལོ་རྒྱུས་ལྡན་ཅིང་། འདི་ཡང་བཙན་པོ་ཁྲི་རལ་པ་ཅན་གྱིས་མཐོང་ཐོས་དྲན་རེག་མཐའ་དག་ལ་ཐར་པའི་ས་བོན་ཁྱད་པར་ཅན་འཇོག་པའི་ཕྱིར། ལམ་གྱི་གཞི་མདོར་ཡང་སྒྲུབ་པར་བྱ་བའི་རྟེན་གྱི་མཆོག་ནི་མཆོད་རྟེན་ཡིན་པའི་ཚུལ། ངན་སོང་སྦྱོང་བའི་རྒྱུད་ལ་སོགས་པ་ཐེག་པ་ཆེ་ཆུང་མང་པོ་ནས་བཤད་ཅིང་། འདུལ་བ་ལུང་ནས་ཤཱ་རིའི་བུའི་རིང་བསྲེལ་ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས་ཁྱེར་ནས་ཤཱ་རིའི་བུའི་མཆོད་རྟེན་མཆོག་སྣ་ཅན་བཞེངས་པའི་ལོ་རྒྱུས་གསུངས་པ་དང་མཐུན་པར། ཅོག་རོ་ཀླུའི་རྒྱལ་མཚན་གྱིས་ཕ་ཡུལ་ནས་བྱོན་པའི་འཕགས་པ་ཐུགས་རྗེ་ཆེན་པོའི་སྐུ། རྒྱུ་ནོར་བུ་ཆུ་ཤེལ་ལས་གྲུབ་པ་ཞིག་བཙན་པོ་ཁྲི་རལ་པ་ཅན་ལ་ཕུལ་བས། བཙན་པོས་སྤྱན་རས་གཟིགས་ཀྱི་སྐུ་དེ་གཟུངས་སུ་བཞུགས་སུ་གསོལ་ནས་མ་འོངས་སེམས་ཅན་གྱི་དད་པའི་རྟེན་དུ་འབུམ་པ་འདི་ཉིད་བཞེངས་པ་ཡིན་པ་ནི། རིག་འཛིན་འཇིགས་མེད་གླིང་པའི་གཏམ་ཚོགས་དང་མཁྱེན་བརྩེ་དབུས་གཙང་གནས་ཡིག་ཀ་ཐོག་དབུས་གཙང་གནས་ཡིག་སོགས་ལས་གསལ་བར་གསུངས་པས། འབུམ་པ་འདི་ཉིད་སུས་ཕྱག་བཏབ་མིན་དེ་བོད་ཀྱི་ལོ་རྒྱུས་ཐོག་ཤིན་ཏུ་གསལ་ཁ་ཡོད་པས་ཐུགས་དོགས་གནང་མ་དགོས། བཙན་པོ་ཁྲི་རལ་པ་ཅན་གྱི་མཚན་དངོས་ལ་ཁྲི་གཙུག་ལྡེ་བཙན་ཞེས་ཞུ་ཞིང་། བཙན་པོ་ཁོང་ནི་དབུ་སྐྲ་འཁྲུད་པ་ལ་མ་མཉེས་པར་དབུ་སྐྲ་རལ་པ་ཅན་དུ་ཆགས་ཡོད་པས་ན་མཚན་ཡང་མངའ་བདག་ཁྲི་རལ་པ་ཅན་ཞེས་ཐོགས། འབུམ་པ་དེའི་མཚན་ལ་ཚེས་བཅུ་ཅེས་རྗེས་འཇུག་ས་མེད་པ་དང་། ཚེས་བཅུ་ཞེས་ཡང་རྗེས་འཇུག་ས་ཡོད་པ་གཉིས་འབྲི་སྲོལ་མཆིས་མོད། སྔོན་གྱི་ཡི་གེ་རྙིང་པ་ཕལ་ཆེ་བར་ཚེས་བཅུ་ཞེས་རྗེས་འཇུག་མེད་པར་བྲིས་འདུག་པས་དེ་རང་འགྲིག་པ་ཡིན་སྙམ། མཆོད་རྟེན་འདིའི་མཚན་ལ་ཚེས་བཅུ་འབུམ་པ་ཞེས་ཐོགས་དོན་ནི། ཚེས་བཅུ་འབུམ་པའི་མདུན་ངོས་ན་སློབ་དཔོན་སངས་རྒྱས་གཉིས་པ་པདྨ་འབྱུང་གནས་སྐུ་དངོས་ཀྱིས་རབ་ཏུ་གནས་པར་མཛད་པའི་ཚེས་བཅུའི་གཏེར་རྡོ་ཞིག་ཡོད་ཅིང་། ཚེས་བཅུའི་གཏེར་རྡོ་འདི་ནི་མཁྱེན་བརྩེ་དང་ཀ་ཐོག་གཉིས་ཀའི་དབུས་གཙང་གནས་ཡིག་ལས་ཚེས་15འི་ཉིན་ཚེས་བཅུ་དངོས་སུ་འབེབས་པར་གསུངས་པ་དང་། ས་སྐྱ་པཎྜི་ཏ་དང་ཀུན་མཁྱེན་འཇིགས་མེད་གླིང་པ། རྒྱལ་དབང་ལྔ་པ་ཆེན་པོ་སོགས་ཀྱི་རྣམ་ཐར་ལས་ཀྱང་ཁོང་རྣམས་ཚེས་བཅུ་འབུམ་པ་མཇལ་བར་ཕེབས་སྐབས་ཚེས་བཅུ་དངོས་སུ་འབེབས་པར་གསུངས་པ་སོགས་གཏེར་རྡོ་འདིའི་སྐྱེས་མཆོག་མང་པོར་ཚེས་བཅུ་དངོས་སུ་འབེབས་པའི་ལོ་རྒྱུས་ཡོད་པས་བྱིན་རླབས་ཀྱི་ཚན་ཁ་ཤིན་ཏུ་ཆེ་བ་ཞིག་ཡིན་ལ་མཚན་ཡང་འདི་ལྟར་ཐོགས་པར་སྙམ། གཏེར་རྡོ་འདི་ནི་རིག་གསར་གྱི་དུས་འགྱུར་མ་བྱུང་བར་དུ་ཚེས་བཅུ་འབུམ་པའི་ནང་དོན་དུ་བཞུགས་ཡོད་ཅིང་། རིག་གསར་གྱི་རྗེས་ཡུལ་དེའི་རྒན་མོ་ཞིག་གིས་ཉར་ཚགས་བྱས། དེ་རྗེས་ཁམས་པ་གནས་སྐོར་བ་ཞིག་གིས་སྣ་ཐག་དབོར་བྱེད་དུ་འབོད་བྱས་པས་སྣ་ཐག་ལ་ཆུས་བརླན་པས། ཁམས་པ་དེས་ལྷོ་ཁ་སྨན་རྩིས་ཁང་དུ་སྨན་དབོར་བྱེད་དུ་ཕུལ་བས་སྨན་ཁང་གི་འགན་འཁུར་མི་སྣས་བྱ་ས་ལྷ་ཁང་གི་ནང་རྟེན་དུ་ཕུལ་བས། ད་ལྟ་དངོས་སུ་བྱ་ས་ལྷ་ཁང་དུ་མཇལ་དུ་ཡོད། སྔོན་གྱི་འབུམ་པ་རྙིང་པ་འདི་ནི་རིག་གནས་གསར་བརྗེའི་སྐབས་ཉམས་ཆགས་སུ་སོང་། དེང་སྐབས་གསར་དུ་བཞེངས་པའི་མཆོད་རྟེན་འདི་ནི་སྤྱི་ལོ་1993་ལོར་མགར་ཉག་གྲུབ་ཆེན་གྱི་བདག་རྐྱེན་ལས་གསར་བཞེངས་གནང་བ་དང་། དབུས་སུ་གཙོ་བོའི་བུམ་པ་བང་རིམ་བཞི་དང་ལྡན་པ་ལ་སྟེང་དུ་བུམ་པ་དང་ཆོས་འཁོར་ལ་རྩེ་མོ་ཉི་ཟླས་བརྒྱན་པ། བང་རིམ་མཐའ་མའི་སྟེང་དུ་བྱང་ཆུབ་མཆོད་རྟེན་ཆུང་ངུ་གྲངས་118་ཀྱིས་བསྐོར་ཅིང་། མཐའ་འཁོར་དུ་སྐོར་ལམ་ཕྱི་མ་མི་གྲངས་ཁྲི་ཕྲག་མཉམ་དུ་སྐོར་བ་བྱེད་ནུས་པ་སོགས་ད་ལྟ་ང་ཚོས་མཇལ་དུ་ཡོད་པ་ལྟར་ཡིན། མདོར་ན་མཆོད་རྟེན་འདི་ནི་ཡར་ཀླུང་རྟེན་གསུམ་གནས་གསུམ་གྱི་ཡ་གྱལ་དང་སློབ་དཔོན་སངས་རྒྱས་གཉིས་པ། བཙན་པོ་ཁྲི་རལ་པ་ཅན། ས་སྐྱ་པཎྜི་ཏ། རྒྱལ་དབང་ལྔ་པ་ཆེན་པོ། རིག་འཛིན་འཇིགས་མེད་གླིང་པ་སོགས་སྐྱེས་ཆེན་གྲངས་ཀྱིས་མི་ལང་བས་རབ་གནས་མཛད་པ། ནང་རྟེན་ཁྱད་པར་ཅན་བཞུགས་པ་སོགས་བྱིན་རླབས་ཀྱི་ཚན་ཁ་ཤིན་ཏུ་ཆེ་བ་ཞིག་ཡིན་ཅིང་། མཐོང་ན་མི་མཐུན་པ་མེད་པའི་རྟེན་འདི་ལྟ་བུ་ལ་ཕྱག་འཚལ་མཆོད་འབུལ་དང་བསྐོར་བ་སོགས་བྱས་ཚེ་བསོད་ནམས་དཔག་ཏུ་མེད་པ་འབྱུང་བ་ནི་སྨོས་མ་དགོས་ཅིང་། དད་པ་ཉི་ཚེ་བ་ཙམ་ཐོབ་ཀྱང་བསོད་ནམས་དམ་པའི་ཡུལ་ལ་བསྔགས་པའི་ཚུལ་ནི་མདོ་ཕལ་མོ་ཆེ་ལས། ལན་ཅིག་ཙམ་ཡང་དད་པ་སྐྱེས་པ་ན། བསོད་ནམས་དམ་པའི་མཆོག་ཏུ་དེ་འགྱུར་རོ། ཞེས་གསུངས་པས་རྒྱུན་དུ་ཕྱག་འཚལ་མཆོད་འབུལ་དང་བསྐོར་བ་བྱེད་པ་སོགས་ནི་ཆེས་ཐོབ་པར་དཀའ་བའི་བསོད་ནམས་ཤིག་རང་ཡིན་མོད། སྤྱིར་དགེ་སྦྱོང་གང་བྱེད་ཀྱང་གཙོ་བོ་ཀུན་སློང་ལ་རག་ལས་ཡོད་ཙང་། ཞབས་སྐོར་ལ་ཕུལ་དུས་མཐའ་འཁོར་དུ་རང་དང་འདྲ་བ་གྲངས་མེད་པ་སྤྲུལ་ནས་དེ་དག་གིས་མཉམ་དུ་བསྐོར་བ་བྱེད་བཞིན་ཡོད་བསམ་པ་དང་། དེ་ཡང་རང་གཞན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་བསམ་པ་དང་། ཞལ་ནས་བསྐོར་བ་ལྷག་འགྱུར་དུ་འགྲོ་བའི་གཟུངས་སྔགས་དང་སྐྱབས་འགྲོ་མ་ཎི་སོགས་འདོན་ཐུབ་ན་ཤིན་ཏུ་ཕན་ཡོན་ཆེ་ཞིང་། གཞན་དུ་ན་ཞབས་སྐོར་ལ་ཕེབས་སྐབས་རྩེད་མོ་རྩེ་བ་དང་དོན་མེད་ཀྱི་གཏམ་གླེང་སྟེ། སྐྱེ་བོ་གཞན་གྱི་བཟང་ངན་དང་འཚོ་ཐབས་ཀྱི་སྐོར་ལ་རང་ལ་མེད་པའི་ཇུས་གཏོགས། བདག་བསྟོད་གཞན་སྨོད་ཀྱི་སྐད་ཆ་བཤད་པ་ནི་ངག་འཁྱལ་གྱི་སྡིག་པ་ཆེ་ཤོས་ཡིན་ལ། འདིས་མང་ཚོགས་ཀྱི་བདེ་སྐྱིད་ལ་གནོད་ཚབས་ཆེ་བ་དང་། ཡ་རབས་རྣམས་ཀྱི་མདུན་སར་རང་ཉིད་རང་གིས་དམའ་འབེབས་ཀྱི་སྤྱོད་པ་སྡུག་ཤོས་སུ་གསུངས་པ་དང་། ངན་འགྲོའི་རྒྱུ་ཉག་གཅིག་ཡིན་པས་གཟུགས་པོར་སྦྱོང་བརྡར་ཙམ་ནི་ཡོད་མོད། གཞན་པའི་ཕན་ཡོན་ཐོབ་མི་སྲིད་པས་གནད་འདི་ལ་ཤིན་ཏུ་གཟབ་པར་འཚལ་ཞེས་ཀྱང་ཞར་ལ་སྨྲའོ།